ང་ལ་རྒྱབ་སྐྱོར་བྱེད་ནི་གི་འོས་ཤོག་བླུགས་མཁན་ཚང་མ་ལ་ཨང་གྲངས་ནི་གི་ཐུགས་རྗེ་ཆེ་ཟེར་གི་ཡོད། རྣམ་པ་ཚོ་འོས་ཤོག་དཔེ་མང་པོ་བླུགས་ཤག་ཡིན་པ་ཡིན་ནའང་ད་ང་ཚོ་སྤྱིར་བཏང་གཞི་རིམ་མི་མང་ཟེར་ན་མི་འདུག་ད་ན་དང་བསྡུར་བ་ཡིན་ན་ང་ཚོ་ཕམ་ཉེས་བྱུང་ཤག་ང་འདྲ་ཡིན་པ་ཡིན་ན། ཁོ་རང་ཚོ་དང་བསྡུར་བ་ཡིན་ན་ཡག་པོ་བྱུང་མི་འདུག་ཡིན་པ་ཡིན་ནའང་སྤྱི་ཡོངས་ཆ་ནས་གི་ཨང་གྲངས་ནི་གི་འོས་ཤོག་དཔེ་ཡག་པོ་བྱུང་ཤག་དེ་འདྲ་ཡིན་པ་སོང་ཙང་ཚང་མ་ལ་ཐུགས་རྗེ་ཆེ་ཟེར་གི་ཡོད། འོས་ཤོག་བླུགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གི་ཡོད། སྤྱིར་བཏང་བ་ད་ད་ན་གི་འོས་ཤོག་བླུགས་སྟངས་དེ་ཚོ་དྲང་མོ་ཞུ་བ་ན་ང་ཚོ་མིག་དཔེ་ལྟ་དགོས་པ་ད་དེ་འདྲ་ཅིག་རེད་ཤག་ག་རེ་ཟེར་བ་ན་ཁོ་རང་ཚོ་འཇོན་པོ་ཆགས་ཤག་འཇོན་པོ་ཆགས་པ་དེ་ང་ཚོ་ཁས་མ་བླངས་བསམ་འགྲོ་གི་མི་འདུག་ང་ཚོ་འགྲན་ཡ་དེ་ལས་སླ་བོ་རེད་མི་འདུག་བ། འགྲན་ཡ་ངར་བ་རེད་འདུག་བ། འགྲན་ཡ་དེ་འདྲ་ངར་བ་ཡོད་པ་ཡིན་ན་ད་ག་ནང་ཡིན་དུས་ང་ཚོ་རིག་པ་སྒྲིམ་ནས་གི་གདོང་ལེན་བྱས་པ་ཡིན་ན་དེ་ནས་བོད་པ་གི་སྤྱི་ཚོགས་འདི་ཡག་པོ་ཆགས་ཀྱི་རེད་པ། ཤུགས་ཆེ་འགྲན་བསྡུར་བྱས་ནས་གི་འགྲོ་བ་ཡིན་ན་དེ་ནས་གཅིག་གཅིག་ལ་འབུད་རྒྱག་གཏོང་ནས་གི་དེ་ནས་ཡག་པོ་ཆགས་ཀྱི་རེད་པ། འོ་ཡིན་པ་ཡིན་ནའང་ད་ང་ཚོ་འོས་ཤོག་དེ་ཚོ་སེམས་ཤུགས་ཆག་ནས་གི་བསྡད་ཡ་ཅིག་རེད་མི་འདུག་ག་རེ་ཟེར་བ་ན་ང་ཚོ་ཤོག་གི་འོས་ཤོག་དེ་དཔེ་དེ་ཁ་འཐོར་འདུག་ག་རེ་ཟེར་བ་ན་ང་ཚོ་མང་པོ་ཞིག་ཅིག་གི་ད་ན་གི་འོས་ཤོག་དེ་ཡང་ང་ཚོ་གཅིག་པ་གཅིག་རྐྱང་དེ་ཁ་འཐོར་གི་རེད་བསམ་དུ་ཡོད་རེད་བ། ཡིན་པ་ཡིན་ནའང་ད་ན་གི་འོས་ཤོག་དེ་ཁ་འཐོར་མི་འདུག་དཔེ་དེ་ཁོ་རང་ཚོ་བླུག་དགོས་ས་ཏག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 ་བླུགས་བཞག་རེད་བ། འོ་དེ་འདྲ་བྱ་དེ་འདྲ་ཡིན་པ་སོང་ཙང་ད་ད་ན་ཡིན་པ་ན་ཤུགས་ཆེ་ནི་ཁག་ཡོད་མ་རེད། ང་ཚོ་ལས་ཀྱང་ལྷག་གི་ད་ཉམས་མྱོང་ཡོད་རེད། 2016ལོ་ཁོ་རང་ཚོ་ཕམ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་2016ལོ་ནས་གི་ད་ཁོ་རང་ཚོ་ལ་ཉམས་མྱོང་ཡོད་རེད། ཚོགས་པ་དེ་ཚོ་ཡིན་པ་ཡིན་ནའང་ང་ཚོ་ནང་མི་བཞག་པ་སྐབས་ཐོག་ལ་ཡིན་པ་ཡིན་ན་ཁོ་རང་ཚོ་2013 14 15 དུ་བ་ལ་ཡང་ཚོགས་པ་བརྩིས་ནས་གི་ཁོ་རང་ཚོའི་ས་འོག་ད་ལྟ་གི་ལས་ཀ་མང་པོ་ཞིག་ཅིག་ལས་པ་གི་གྲུབ་འབྲས་ལ་བརྟེན་ནས་གི་ཁོ་རང་ཚོ་ལ་2021ལོ་རྒྱལ་ཁ་ཐོབ་ཡོད་རེད། ད་ག་ནང་བཞིན་དུ་2026ལོ་ཡང་རྒྱལ་ཁ་ཐོབ་དང་ཐོབ་བཞིན་པ་དེ་འདྲ་ཅིག་རེད་འདུག་བ། དེ་ཚོ་ཚང་མ་འོ་ད་ན་གི་ད་ཧ་སག་ཡོང་ཆོག་མ་རེད། ཁོ་རང་ཚོ་ལོ་མང་པོ་གི་ཚོགས་པ་བརྩིས་ནས་གི་མི་དང་མི་འབྲེལ་བ་བྱས་ནས་གི་ཁོ་རང་ཚོ་ལ་ད་ལྟ་གི་གྲུབ་འབྲས་འདི་བྱུང་བ་རེད། གྲུབ་འབྲས་བྱུང་བ་དེ་ང་ཚོ་ཁས་མ་བླངས་ས་རྩ་བ་ཉིད་ནས་གི་འགྲོ་གི་མི་འདུག་དེ་འདྲ་ཅིག་རེད་ཤག་ཕྱོགས་གཞན་ཞིག་ནས་གི་བལ་ཡུལ་ནང་དང་ཕྱི་རྒྱལ་ཁག་ཏུ་ཡོད་པ་གི་དེ་བོད་པ་མང་པོ་མེད་པ་གི་ལུང་པ་དེ་བ་ལ་ཡིན་པ་ཡིན་ན་དེ་ནས་ས་གནས་གི་འོས་བསྡུ་ལས་ཁུངས་ཆུང་ཆུང་དེ་བ་ལ་ཡིན་པ་ཡིན་ན་ཤོག་ཁག་གཅིག་ད་ན་རྐྱང་པ་འཁེལ་བ་དེ་འདྲ་འདུག་བ། དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་འོས་བསྡུ་མགོ་སྐོར་ག་རེ་ཏག་ཏག་རེད་ཤག་བལ་ཡུལ་ནང་ཡིན་པ་ཡིན་ན་འོས་བསྡུ་སྤྱིར་བཏང་གི་free and fair མེད་པ་དེ་གསལ་བོ་གསལ་རྐྱང་རེད་ཤག་དེ་འདྲ་ཡིན་པ་སོང་ཙང་དེ་བ་ལ་མགོ་སྐོར་ག་རེ་ཏག་ཏག་རེད་ཤག་དེའི་རིགས་ལ་ད་མ་འོངས་པ་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་ཡག་པོ་ཞིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་ཅིག་རེད་ཤག་དེ་ནས་གསར་འགོད་དེ་འདྲ་ཡིན་པ་ཡིན་ན་གསར་ཁང་དཔེར་ན་ཨ་མདོ་གི་དུས་བབ་ཡིན་ན་འདྲ་གི་འདུག་དེ་ཚོ་སྨན་བླ་བོད་ཀྱི་དུས་བབ་ཟེར་གི་འདུག་བ། དེ་ཚོ་ད་ན་གི་དུས་བབ་རེད་ཤག་ང་རང་གི་གནས་ཚུལ་རྩ་བ་ཉིད་ནས་གི་བཀོད་ཀྱི་མི་འདུག་ཐ་ན་ང་འདྲ་བོ་ཡིན་པ་ཡིན་ན་འོས་བསྡུ་གི་ཚེ་གི་འོས་ཤོག་1000ལྷག་ཙམ་བརྒལ་ནས་གི་མང་པོ་ཞིག་ཅིག་རག་ཡོད་རེད། ཡིན་པ་ཡིན་ནའང་ང་མ་ཡིན་པ་གཞན་པ་ཚང་མ་བཀོད་ནས་གི་དངོས་གནས་ཚུལ་བཀོད་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དུས་བབ་ཟེར་ཡ་དེ་ཡི་གི་ང་ལ་ན་ན་གཅིག་པུ་ཞིག་པ་མ་ཡིན་པར་བོད་པ་ཚང་མ་ལ་མགོ་སྐོར་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་གསར་ཁང་རྩ་བ་ཉིད་ཀྱི་ཚད་ལྡན་ཅིག་རེད་མི་འདུག་དངོས་གནས་དྲང་བདེན་གྱི་fake news རེད་ཤག་དེ་འདྲ་ཡིན་པ་སོང་ཙང་གསར་ཁང་རྫུན་མ་རེད་ཤག་དེ་གནས་སྟངས་གཞན་པ་ཅིག་ག་རེ་འདུག་ཟེར་བ་ཡིན་ན། ད་ལྟ་Jeff Epstein དང་འབྲེལ་བ་གི་སྐུ་མདུན་གྱི་གནས་ཚུལ་ཅིག་འདུག་བ། སྐུ་མདུན་ལ་ཅིག་དང་ཐུག་འཕྲད་དེ་འདྲ་ཞིག་ཡོད་རེད། མཇལ་འཕྲད་དེ་འདྲ་ཞིག་ཡོད་རེད་ཟེར་གི་གནས་ཚུལ་ཅིག་འགྲོ་གི་འདུག་རེད་བ། ཡིན་པ་ཡིན་ནའང་སྐུ་སྒེར་ཚང་གི་སྐུ་མདུན་དང་མཇལ་འཕྲད་རྩ་བ་ཉིད་ཀྱི་བྱེད་མྱོང་ཡོད་མ་རེད་ཟེར་གི་དེ་འདྲ་གི་གསལ་བསྒྲགས་གི་ཡི་གེ་ཅིག་ཕུལ་བྱ། ད་སྤྱིར་བཏང་གི་Epstein དང་མཉམ་པོ་གི་ཐུག་པ་ཡིན་ན་ཡང་ཐུག་པ་ཙམ་ཞིག་གི་སྡུག་ཅག་བརྩི་གི་མ་རེད་བ། དཔེར་ན་ཨ་རིའི་སྲིད་འཛིན་སྦིལ་ཁི་ལིན་ཊོན་དང་ད་ག་ནང་དུ་Trump། ད་ག་ནང་དུ་Elon Musk མང་པོ་ཞིག་གིས་ཁོ་ལ་ཐུག་འདུག་བ། ཁོ་ག་རེ་ཟེར་བ་ན་མི་སྐད་གྲགས་ཅན་དང་མི་འཇོན་པོ། སྤྱིར་བཏང་ཉ་རྒན་ཞེ་པོ་ཅིག་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཡིན་པ་ཡིན་ན། ནུབ་ཕྱོགས་ཀྱི་ནིའུ་ཡོག་གི་མི་སྣ་མང་པོ་ཞིག་ཅིག་ལ་ཁོ་རང་འབྲེལ་བ་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་ལ་ཐུག་པ་ཙམ་ཞིག་གི་སྡུག་ཅག་མ་རེད། དེ་ལས་ལྡོག་སྟེ་ཉིད་ཀྱི་གཞན་པ་ཅིག་ནས་བསམ་བློ་བཏང་བ་ཡིན་ན་སྐུ་མདུན་ཡིན་པ་ཡིན་ན་དཔེ་དེ། ནུབ་ཕྱོགས་ཀྱི་སྐད་གྲགས་ཆེ་བ་གི་མི་སྣ་གཅིག་གི་ནང་ལ་འགྲོ་གི་ཡོད་པ་དང་Jeff Epstein ཡིན་པ་ཡིན་ནའང་སྐུ་མདུན་གྱི་མཚན་དེ་བརྒྱ་དང་ག་རེ་69འོ་དེ་འདྲ་འདུག་ལབ་གི་འདུག་བ། དེ་འདྲ་ཡོད་དགོས་ཀྱི་རྒྱུ་མཚན་ག་རེ་ཟེར་བ་ཡིན་ན་སྐུ་མདུན་ཡང་འཛམ་གླིང་སྒང་ནས་གི་དཔེ་དེ་ཤུགས་རྐྱེན་ཆེ་བ་གི་མི་སྣ་གལ་ཆེན་པོ་ཅིག་ཡིན་པ་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གི་བྲིས་ཡོད་རེད་བ། རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་སྐུ་མདུན་གྱི་གཟི་བརྗིད་རེད་མ་གཞི་སྡུག་ཅག་རྩ་བ་ཉིད་ནས་རེད་མི་འདུག་ལྷག་པར་དུ་སྐུ་མདུན་2012ལོ་ཐུག་ཡོད་རེད་ཟེར་གི་འདུག་བ། ཡིན་པ་ཡིན་ནའང་སྐུ་སྒེར་ཚང་གི་ཐུག་ཡོད་མ་རེད་ཟེར་གི་འདུག་ངས་བསམ་བློ་བཏང་པ་ཡིན་ན་ཐུག་རྒྱུ་མ་རེད་བསམ་གི་ཡོད། ཐུག་པ་ཡིན་ན་པར་དེ་འདྲ་ཡོད་རེད་བ། གལ་སྲིད་ཐུག་ཡོད་པ་ཡིན་ནའང་ཐུག་པ་ཙམ་ཟིག་གི་སྡུག་ཅག་རྩ་བ་ཉིད་ནས་གི་མ་རེད་བ། ཇེ་ཧྥ་ཨེབ་སི་ཊིན་ཡིན་པ་ཡིན་ན་ཁོ་རང་གི་ཕྱོགས་གཅིག་ནས་གི་རྐུ་མ་དང་ཇག་པ་བུ་མོ་ལ་བཙན་གཡེམ་བྱེད་ཡ་དང་དེ་འདྲ་གི་ལས་ཀ་འདྲ་མི་འདྲ་ལས་གི་ཡོད་པ་ཡིན་ན་ཡང་མི་ཚོང་རྒྱག་གི་ཡོད་རེད་བ། དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཡང་ཚང་མ་སྡུག་ཅག་ཡིན་གྱི་ཡོད་མ་རེད་བ། ཁོ་རང་ལ་སྤྱིར་བཏང་ཆ་རེ་ཊི་གི་ལས་ཀ་ཡོད་པ་དང་ཁོ་རང་གི་སློབ་གྲྭ་ཆེན་པོ་དེ་ཚོ་ལ་ཡང་པེ་ཤ་སྤྲད་པ། དེ་འདྲ་གི་གནས་ཚུལ་མང་པོ་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཡིན་པ་ཡིན་ན། སྡུག་པོ་མང་པོ་བྱས་པ་དང་མཉམ་པོ་གི་ཡག་པོ་ཡང་བཞག་གི་འདུག་དེ་འདྲ་ཡིན་པ་སོང་ཙང་ཡག་པོ་བྱས་པའི་སྐབས་སུ་སྐུ་མདུན་དང་མཇལ་འཕྲད་གནང་འདོད་ཡོད་པ་དང་སྐུ་མདུན་ལ་ཐུག་འཕྲད་བྱེད་འདོད་ཡོད་པ། སྐུ་མདུན་ལ་ཡང་ཌོ་ནེ་ཤན་སྤྲད་འདོད་ཡོད་པ་དེ་འདྲ་ཡིན་སྲིད་པ་རེད་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་ལ་གལ་སྲིད་ཐུག་པ་ཡིན་ན་ཡང་དེ་སྡུག་ཅག་རྩ་བ་ཡིན་ནི་མ་རེད། ཐུག་ནས་གི་ལས་ཀ་ག་རེ་ག་རེ་ལས་འདུག་དང་མི་འདུག་དེ་རེད་བ། དེར་མ་ཟད་ཐུག་པ་ཙམ་ཟིག་སྡུག་ཅག་རྩ་བ་ཡིན་ནི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོའི་སྐོར་ལ་རྩ་བ་ཉིད་ཀྱི་འཚེར་སྣང་དང་ཞེད་སྣང་། འོ་ཀ་ཁོ་ཅི་ཅི་དགོས་ཡ་མི་འདུག་ཟེར་ནས་ཁོ་ཞུ་གི་ཡོད།